སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་རྙོག་ཅན་གྱི་ཡུལ་གྲུ་ཁག་ནས་བཅར་བའི་ན་གཞོན་འགོ་ཁྲིད་26དང་གསུང་གླེང་མཛད་པའི་སྐབས། ཞི་བདེ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་མི་ཚང་མར་ལས་འགན་གཅིག་གྱུར་ཡོད་པ་བཀའ་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་ནང་དུ་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་ཐབས་ཡོང་བའི་འབོད་སྐུལ་གནང་འདུག། ཨ་རིའི་རྒྱལ་སར་བོད་དོན་ཞུ་གཏུག་གི་ལས་འགུལ་གནང་བ་དང་། ཞུ་གཏུག་སྐབས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་ཤུགས་སྣོན་བརྒྱབ་པའི་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་རྒྱབ་སྐྱོར་དགོས་པའི་ཞུ་འབོད་གནང་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་བདུན་པའི་ཚེས་29དང་། ཕྱི་ལོ་2022ཕྱི་ཟླ་དགུ་པའི་ཚེས་24གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་རྙོག་ཅན་གྱི་འཛམ་གླིང་ཡུལ་གྲུ་ཁག་12ནས་ཆེད་བཅར་ཞུས་པའི་ན་གཞོན་འགོ་ཁྲིད་26དང་ལྷན། མ་འོངས་འཛམ་གླིང་འདི་ཞི་བདེ་ལྡན་པ་ཞིག་བསྐྲུན་ཐབས་དང་། དཀའ་རྙོག་ཆེ་བའི་གནས་སྟངས་ཁག་ལ་གདོང་ལེན་གནང་ཕྱོགས་ཐད་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། ཞི་བདེ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་མི་ཚང་མར་ལས་འགན་གཅིག་གྱུར་ཡོད་པ་བཀའ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀར་རྟེན་གཞི་བྱས་པའི་ཞི་བདེའི་ལྟེ་གནས་ཁང་། United States Institute of Peace གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་དགུ་པའི་ཚེས་22ནས་23བར་ཉིན་གྲངས་གཉིས་ཀྱི་རིང་རྩོད་རྙོག་གི་ཤུགས་རྐྱེན་ཐེབས་པའི་རྒྱལ་ཁབ་12ནས་ཞི་བདེ་དང་འབྲེལ་བའི་ལས་དོན་སྤེལ་མཁན་གཞོན་སྐྱེས་26དང་ལྷན་དུ། ཞི་བདེའི་དོན་དུ་ལས་དོན་གནང་ཕྱོགས་དང་། བསམ་བློའི་འཁྱེར་སྟངས། བྱམས་བརྩེ་གོང་འཕེལ། དེ་བཞིན་སོ་སོའི་ལོ་རྒྱུས་དང་མྱོང་ཚོར་ཞེས་པ་སོགས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། ཉིན་མཐའ་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། We all have the responsibility to create happy humanity, peaceful world. ང་ཚོ་ནི་འགྲོ་བ་མིའི་ཐེར་འབུམ་བདུན་གྱི་ཆ་ཤས་ཤིག་ཡིན་པས། ང་ཚོ་ཚང་མར་འཛམ་གླིང་ཞི་བདེ་དང་བདེ་སྐྱིད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འགན་འཁྲི་ཡོད། དེ་ཡང་ང་ཚོའི་མི་རབས་དེ་ཙམ་མིན་པར། འབྱུང་འགྱུར་མི་རབས་ནས་མི་རབས་ཚོའི་ཞི་བདེ་དང་བདེ་སྐྱིད་ནི་ད་ལྟ་ང་ཚོའི་བྱ་སྤྱོད་ལ་རག་ལས་ཡོད། ལས་གནས་དང་ཆོས་ལུགས་འདྲ་མིན་གྱི་གནད་དོན་ནི་སོ་སོའི་སྒེར་གྱི་གནད་དོན་ཞིག་ལ་ངོས་འཛིན་བྱ་དགོས། ང་ཚོའི་ཐུན་མོང་གི་དམིགས་ཡུལ་ནི་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་དེ་རེད་ཅེས་བཀའ་གནང་སོང་། ཡང་སྐབས་དེར་ཞི་བདེའི་དོན་དུ་ལས་དོན་གཉེར་མཁན་ན་གཞོན་ཁག་ཅིག་ནས་འདས་པའི་ལོ་ཟླའི་ནང་སོ་སོར་འཕྲད་པའི་ཡ་ང་བའི་དཀའ་སྡུག་རྣམས་རེ་རེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་དང་ངོ་སྤྲོད་ཞུས་པའི་རྗེས། ༸གོང་ས་མཆོག་གིས་ཀྱང་སྐུ་སྒེར་ལ་དེ་སྔོན་བོད་དུ་སྐུ་ངལ་ཇི་ལྟར་འཕྲད་པ་རྣམས་ངོ་སྤྲོད་དང་སྦྲགས་བཀའ་སློབ་གནང་དོན། Danger for my own community, and then also my own life. ཕྱི་ལོ་1959ལོར་ངོས་ཀྱི་མི་མང་དང་སྤྱི་ཚོགས། ཐ་ན་ངོས་སྒེར་ཉེན་ཁ་ནང་ལྷུང་བའི་སྐབས། རང་ཡུལ་བཞག་སྟེ་གཞན་ཡུལ་དུ་བྲོས་བྱོལ་ལ་ཡོང་དགོས་བྱུང་། སྐབས་དེའི་རྒྱ་ནག་གི་དམག་དཔོན་ཞིག་གིས་ངོས་ནོར་བུ་གླིང་གི་ས་ཚིགས་གང་དུ་བསྡད་ཀྱི་ཡོད་མེད་རྟོག་ཞིབ་བྱེད་ཀྱི་ཡོད་པ་གོ་ཐོས་བྱུང་། ངོས་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་འབྲེལ་ཡོད་རྒྱ་ནག་དཔོན་རིགས་ཀྱིས་བཤད་ཀྱི་འདུག། དོན་དངོས་ཐོག་དེ་ནི་ངོས་སྲུང་སྐྱོབ་ཀྱི་ཆེད་དུ་ཡིན། ཡང་ན་དམིགས་ཡུལ་གཞན་ཞིག་བཟུང་ཡོད་པ་དོགས་ཟོན་བྱེད་དགོས་པ་ཞིག་ཏུ་གྱུར་ཡོད། གང་ལྟར་སྐབས་དེར་ཕྱོགས་ཡོངས་ཀྱི་གནས་སྟངས་ནི་ཧ་ཅང་གི་ཛ་དྲག་ཆགས་ཏེ། མཐར་ངོས་རྒྱ་གར་ལ་བྲོས་བྱོལ་དུ་ཡོང་དགོས་བྱུང་བ་རེད། དུས་དེ་ནས་བཟུང་ད་བར་ངོས་སྐྱབས་བཅོལ་བ་བྱས་ནས་བསྡད་པ་ཡིན་ཞེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་གཞོན་སྐྱེས་ཞི་བདེ་དང་འབྲེལ་བའི་ལས་དོན་སྤེལ་མཁན་མང་པོ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསལ་བཤད་དངོས་སུ་མཇལ་བར་ཐེངས་དང་པོ་ཆགས་འདུག་པ་མ་ཟད། བགྲོ་གླེང་གྲུབ་པའི་རྗེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཁོང་རྣམས་ལ་བཅར་འདྲི་བྱེད་སྐབས། ལྷོ་སུ་དཱན་ནས་ཡིན་པའི་ན་གཞོན་པྲ་ཏིག་ལགས་ཀྱིས། It is my first time, yes, and I was incredibly pleased to meet His Holiness. He shared with us. ད་རེས་དངོས་སུ་དུས་རབས་21པའི་རླབས་ཆེན་གྱི་དབུ་ཁྲིད་ཁོང་གིས་བཀའ་སློབ་ལམ་སྟོན་ཞུ་རྒྱུ་བྱུང་བ་དེ་ནི་ངོས་ཡུན་རིང་རེ་སྒུག་བྱས་པའི་དམིགས་ཡུལ་ཞིག་ཀྱང་ཡིན་ལ། ཁྱད་དུ་འཕགས་པའི་དུས་ཚོད་ཞིག་ཀྱང་ཡིན་པ་མ་ཟད། ཞི་བདེ་གོང་འཕེལ་ཐད་སེམས་ཤུགས་འཕར་མ་ཞིག་ཀྱང་སྦྱིན་བྱུང་བས། ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡང་ལི་པི་ཡ་རྒྱལ་ཁབ་ནས་ཡིན་པའི་ཁོར་ཡུག་སྲུང་སྐྱོབ་པ་ན་གཞོན་ལི་ཛ་ལགས་ཀྱིས། I came here, I didn't have, like, high expectations, to be honest. ང་རྡ་རམ་ས་ལ་ཐོག་མར་འབྱོར་བའི་སྐབས། འདི་ལྟ་བུ་བསམ་ཡུལ་ལས་འདས་པའི་བློ་སྟོབས་སྐྱེ་བའི་རེ་བ་དེ་ཙམ་མེད། འོན་ཀྱང་༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་ཏེ། ཁོང་གི་བཀའ་སློབ་ལམ་སྟོན་དང་འགྲོ་བ་མི་ཕན་ཚུན་གྱི་བརྩི་འཇོག་བྱེད་སྟངས་ཀྱི་བསམ་བློ་དང་འདུ་ཤེས་ཀྱིས་ངའི་སེམས་ནང་སྔར་མེད་ཀྱི་རེ་བ་གསར་བ་ཞིག་སྐྱེས་བྱུང་། སྐུ་སྒེར་གྱི་སྐུ་ཚེའི་ལོ་རྒྱུས་ནི་ང་ཚོ་དང་གཅིག་མཚུངས་ཀྱི་དཀའ་སྡུག་འཕྲད་དེ་ཡོང་བ་ཞིག་ཡིན་པ་མྱོང་ཚོར་བྱུང་། ཡང་སི་རི་ཡ་ནང་ཞི་བདེའི་དོན་དུ་ལས་དོན་གནང་མཁན་ན་གཞོན་མོ་ཧ་མེད་ཧ་ཀུ་ཙི་ལགས་ཀྱིས། With civil society representations, organizations, to revisit the ངས་ད་ལྟའི་ཆར་སི་རི་ཡ་ནང་སྤྱི་ཚོགས་བདེ་དོན་ཆེད་དུ་ལས་ཀ་བྱེད་ཀྱི་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དཀའ་ངལ་ཁག་ལ་གདོང་ལེན་བྱེད་པའི་སྐབས། ཟུར་གཅིག་ལ་བལྟས་ནས་བསྡད་ན་འགྲིག་ཐབས་མེད་པར། ཕྱོགས་ཡོངས་ཀྱི་གནད་དོན་ལ་གཟིགས་ཞིབ་གནང་སྟེ་དཀའ་ངལ་སེལ་དགོས་རྒྱུ་གལ་ཆེ་ཡིན་པ་སོགས་ལམ་སྟོན་གཏིང་ཟབ་གནང་སོང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ལྷོ་སུ་དཱན་ནང་དུ་ཞི་བདེ་གོང་འཕེལ་དང་འབྲེལ་བའི་ལས་དོན་གནང་མཁན་ན་གཞོན་པཱ་སྐལ་ནའི་པོ་ལགས་ཀྱིས། Also sharing the work that I'm doing and why it matters a lot. ༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་ཉིན་གཉིས་རིང་གི་བགྲོ་གླེང་འདི་ནི་ཧ་ཅང་གི་དོན་ཕན་ལྡན་པ་ཞིག་བྱུང་། ངའི་མི་ཚེ་ལོ་རྒྱུས་ནང་དུ་དོན་གནད་ཆེ་བའི་དུས་ཚིགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་སྐབས་ལྷོ་སུ་དཱན་ནང་དུ་དཀའ་སྡུག་མང་དག་ཞིག་འཕྲད་བཞིན་ཡོད་པས། རླབས་ཆེན་གྱི་དབུ་ཁྲིད་ཁོང་ལྟ་བུ་ཁྲིད་ནས་ལམ་སྟོན་ཞུ་རྒྱུ་ནི་དགའ་སྤྲོའི་དུས་དེ་ཡིན། གཞི་རྩའི་ཆ་ནས་ཨ་མི་རི་ཀར་རྟེན་གཞི་བྱས་པའི་ཞི་བདེའི་ལྟེ་གནས་ཁང་གི་གོ་སྒྲིག་འོག་ཕྱི་ལོ་2006་ལོར་བཞུགས་སྒར་དུ་བགྲོ་གླེང་ལྷན་ཚོགས་དེ་བཞིན་ཐོག་མར་དབུ་འཛུགས་གནང་ཞིང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཞི་བདེ་གོང་འཕེལ་ཐོག་ལས་དོན་སྤེལ་མཁན་ན་གཞོན་ཚོའི་དབར་བགྲོ་གླེང་འདི་ནི་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་མ་ཟད། ད་བར་འཛམ་གླིང་གི་རྒྱལ་ཁབ་19་ཙམ་ནས་གཞོན་སྐྱེས་100་ལྷག་བགྲོ་གླེང་ལྷན་ཚོགས་འདིའི་ཐོག་མཉམ་ཞུགས་གནང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མཛད་འགན་བཞེས་པའི་རྗེས་ཉི་ཧོང་ནང་དུ་ཕྱོགས་ཕེབས་ཐེངས་དང་པོ་དེ་གནང་བཞིན་ཡོད་པ་དང་། ཕྱི་ཟླ་9་པའི་ཚེས་22་ཉིན་ཉི་ཧོང་བོད་ཁང་གིས་གོ་སྒྲིག་ཞུས་པའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་རྒྱ་ནག་གི་བཙན་གནོན་འོག་ཏུ་ཡོད་པའི་བོད་དང་ཝི་གུར། ལྷོ་སོག་པོ་བཅས་ཀྱི་ཚོགས་འདུའི་ཐོག་ལ་དབུ་བཞུགས་གནང་བ་དང་། སྲིད་སྐྱོང་མཆོག་གིས་བོད་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་བརྗོད་མི་དགོས་པ་ཞིག་ཡིན་པ་གསུངས་པ་དང་། ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡོད་མཁན་གྱི་སྲིད་གཞུང་ནི་ཨ་མི་རི་ཀ་གཅིག་པུ་ཡིན་པས། མ་འོངས་པར་ཉི་ཧོང་གཞུང་འཛིན་ངོས་ནས་འདི་ལྟར་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་ཐབས་ཡོང་བའི་འབོད་སྐུལ་ཞུས་གནང་འདུག་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་འདི་ལོའི་ཕྱི་ཟླ་2་པའི་ནང་རྒྱ་ནག་གཞུང་གིས་རྒྱ་ནག་ནང་དུ་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་ཚབས་ཆེན་བཏང་བའི་སྐོར་ལ་གྲོས་ཆོད་ཅིག་གཏན་འབེབས་གནང་སྟེ། བོད་དང་ཤིན་ཅང་། ཧོང་ཀོང་བཅས་ཀྱི་ནང་དུ་ཆོས་དད་རང་དབང་དང་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་བཏང་བ་འཁོད་དེ། ཉི་ཧོང་གཞུང་གིས་ཕྱི་འབྲེལ་སྲིད་བྱུས་ཐོག་ནས་རྒྱ་ནག་ཐོག་ལ་ལངས་ཕྱོགས་འགྱུར་བ་ཆེན་པོ་ཞིག་ཐེབས་ཡོད་པའི་དུས་ཚོད་ཅིག་ཀྱང་ཆགས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཉི་ཧོང་ནང་གི་གཟའ་འཁོར་གཅིག་གི་ཕྱོགས་ཕེབས་འདི་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་གནད་འགག་ཆེན་པོར་ངོས་འཛིན་གནང་གི་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྤྱི་ཟླ་9་པ་གི་ཚེས་པ་21་ནས་ཉི་ཧོང་གི་ནང་ཆེད་ཕེབས་ཀྱིས། སྤྱི་ཚེས་27་གི་བར་བདུན་ཕྲག་གཅིག་གི་རིང་མཛད་འཆར་བཟོས་ཡོད་པ་དང་། དེའི་ནང་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་སྲིད་དོན་པ་ཁག་དང་མཇལ་མོལ་དང་། ཉི་ཧོང་གི་ནང་གཙུག་ལག་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་གཏམ་བཤད་ཀྱི་ལས་རིམ། དེ་བཞིན་ས་གནས་སུ་ཡོད་པའི་བོད་རིགས་རྣམས་ལ་མཇལ་འཕྲད་བཀའ་སློབ་སོགས་ཀྱི་མཛད་འཆར་ཡོད་པ་མ་ཟད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྲིད་སྐྱོང་གི་འགན་འཁུར་བླངས་ནས་ཉི་ཧོང་གི་ནང་འཚམས་གཟིགས་གནང་བ་ཐོག་མ་དེ་ཆགས་ཡོད་པས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱལ་སྤྱིའི་ནང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ཚད་ལྡན་མཐོ་ཤོས་དེ་ཉི་ཧོང་ཆགས་ཀྱི་ཡོད་པར་བརྟེན། སྲིད་སྐྱོང་མཆོག་གིས་ཉི་ཧོང་དུ་འཚམས་གཟིགས་གནང་བ་ཐོག་མ་འདི། བོད་མིའི་སྒྲིག་འཛུགས་ཀྱིས་གནད་འགག་ཆེན་པོར་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། འཇར་པན་ལ་ཆ་མཚོན་པ་ན་ཨ་ནི་ཡར་ཐོན་ཅན་གྱི་རྒྱལ་རབས་ཅིག་ཀྱང་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་ཨ་ནི་ཨེ་ཤི་ཡ་རི་རྒྱུད་ནང་ཨེ་ཤི་ཡ་རྒྱུད་ནང་ཆགས་བསྡད་ཡོད་རེད། ཨ་ནི་འདིའི་ནང་ལ་ཆབ་སྲིད་ཐོག་ནས་ཆ་བཞག་ནས་ཀྱི་གྲོས་ཚོགས་འཐུས་མི་ནང་ལོགས་ཡིན་པ་རྒྱལ་སྤྱིའི་ནང་གི་གྲོས་ཚོགས་འཐུས་མི་རྒྱབ་སྐྱོར་བྱེད་མཁན་ཚད་མཐོ་ཤོས་དེ་ཨ་ནི་འཇར་པན་ལ་ཆགས་བསྡད་ཡོད་རེད་ཅེས་ཞུ་བ་ཡིན། དེ་ཡོད་ཙམ་པ་ད་ལྟའི་སྐུ་ངོ་སྲིད་སྐྱོང་ཕར་འཇར་པན་ལ་ཕེབས་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་མཉམ་དུ་བརྗེ་རེས་གནང་ཡ་ལ་ཨ་ནི་མཛད་འཆར་མང་པོ་ཞིག་བཟོས་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་དང་ཆབ་སྲིད་དང་གང་ཅིའི་ཐོག་ནས་ཨ་གནད་འགག་ཆེན་པོ་ཞིག་ཟེར་བའི་ཐོག་ནས་ད་རེས་ཆིབས་བསྒྱུར་བསྐྱངས་རེད་ལགས། ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ནང་ཚོགས་མི་90་ལྷག་ཡོད་པས། འཛམ་གླིང་གི་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་ཡོད་ཅིང་། སུ་པར་སང་ག་ཞེས་ཉི་ཧོང་མི་རིགས་ཀྱི་གྲྭ་བཙུན་300་ལྷག་ཡོད་པ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཟིག་ཡོད་པ་དེས་ཀྱང་། བར་ལམ་སྤྱི་ཟླ་2་པ་གི་ནང་མདོ་ཁམས་བྲག་འགོ་རྫོང་དུ་རྒྱ་ནག་གཞུང་གིས་སྟོན་པའི་སྐུ་བརྙན་གཏོར་བཤིག་གཏོང་སྐབས། ཉི་ཧོང་ནང་གི་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་ཡི་གེ་སྤྲད་པས་མཚོན། བོད་དོན་རྒྱབ་སྐྱོར་གནང་གི་ཡོད་པས། ཚོགས་པ་དེའི་ཚོགས་གཙོ་དགེ་སློང་ཁོ་པ་ཡོ་ཤི་ལགས་ནས་ཀྱང་། ཁོང་ཚོས་བོད་དོན་ལ་སེམས་ཁུར་ཆེན་པོ་གནང་གི་ཡོད་པ་དང་། སྲིད་སྐྱོང་མཆོག་གི་འཚམས་གཟིགས་ཐོག་མ་འདི་ཕལ་ཆེར་བོད་དོན་རྒྱབ་སྐྱོར་བ་ཚོར་ཐུགས་རྗེའི་གོ་སྐབས་ཡག་པོ་མཐོང་གི་ཡོད་པ་དང་། ཉི་ཧོང་གྲོས་ཚོགས་འཐུས་མི་ཚོས་བོད་དོན་རྒྱབ་སྐྱོར་ཡག་པོ་གནང་གི་ཡོད་པས། ང་ཚོས་ཁོ་ཚོ་དང་མཉམ་རུབ་ཀྱིས་ལས་འགུལ་གནང་འདུན་ཆེན་པོ་ཡོད་ཅིང་། ཉི་ཧོང་གཞུང་གིས་བོད་ཀྱི་དངོས་ཡོད་གནས་སྟངས་ཤེས་རྒྱུ་ཧ་ཅང་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། Japanese government should know the real situation in Tibet. ཉི་ཧོང་གཞུང་གིས་བོད་དང་ཡུ་གུར་ནང་སོག་བཅས་ཀྱི་དངོས་ཡོད་གནས་ཚུལ་ཤེས་ཐུབ་པ་ཡིན་ན། བོད་དང་ཡུ་གུར་མི་རིགས་ཀྱི་དོན་དུ་ག་རེ་གནང་དགོས་པ་ཤེས་ཐུབ་རྒྱུར་ཕན་ཐོགས་ཡོད་པར་བརྟེན། གནས་སྟངས་ངོ་མ་དེ་ཤེས་རྒྱུ་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་སོང་ལ། གཞན་ཡང་ཉི་ཧོང་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ནས། ང་ཚོ་བོད་རེད། ཤར་ཏུར་ཀི་སི་ཐན་རེད། ཨ་ནི་ལྷོ་སོག་དེའི་རྒྱལ་ཁབ་གསུམ་རྒྱ་ནག་གི་བཙན་འཛུལ་འོག་ལ་གནས་སྟངས་ག་འདྲ་ཆགས་བསྡད་ཡོད་མེད་དང་། མ་འོངས་ཀྱི་མདུན་ལམ་དེ་ག་འདྲ་ཆགས་ཀྱི་ཡོད་མེད་དེའི་ཐོག་ལ་ང་ཚོའི་གི་གྲོས་ཚོགས་འཐུས་མི་རེད། མཁས་དབང་ཁག་རེད། གསར་འགོད་པ་རེད། དེ་འདྲ་མཉམ་འཛོམས་བྱེད་བྱ་འདུ་ཚོགས་ཅིག་བཟོས་ཡོད་རེད། སེ་མི་ནར་ཟེར་གྱི་རེད་བ། དེའི་ནང་ལོགས་ལ་གཏམ་བཤད་གཙོ་བོ་གནང་མཁན་ཅིག་དཔལ་ལྡན་སྲིད་སྐྱོང་མཆོག་འདུག་ཆགས་བསྡད་ཀྱི་ཡོད། དེ་ནས་ང་ཚོ་དེ་ཀྲོ་ཀིའོ་རང་ནང་ལོགས་ལ་གསར་འགོད་ལྷན་ཚོགས་ཅིག་འདུག་གོ་སྒྲིག་ཞུས་ཡོད། ཉི་ཧོང་གཞུང་གིས་གཞུང་འབྲེལ་གྱི་བོད་དོན་རྒྱབ་སྐྱོར་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར། ཉི་ཧོང་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནི་རྒྱལ་སྤྱིའི་ཁྱོན་དུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་ཡོད་པ་བཞིན། འདི་ལོའི་སྤྱི་ཟླ་2་པ་གི་ནང་ཉི་ཧོང་གི་གྲོས་ཚོགས་འོག་མ་གི་ནང་། རྒྱ་ནག་གཞུང་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་བཏང་བ་གི་སྐོར་རེ་གྲོས་ཆོད་ཟིག་བཞག་པའི་ནང་། བོད་དང་ཤིན་ཅང་ཧོང་ཀོང་བཅས་ཀྱི་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་ཐེབས་པ་སོགས་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ཟླ་9་པའི་ཚེས་22་ཉིན་གྱི་དགོང་མོ་ཕྱག་ཚོད་10་པ་ཙམ་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་བཤེས་ཕུན་ཚོགས་དར་རྒྱས་ལགས་ཡོངས་གྲགས་སུ་ལོ་ཡག་ལགས་ཞུ་བ་ཁོང་དགུང་ལོ་58་ཐོག་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་འདུག་དམ་པ་ཁོང་གི་ཡུན་རིང་ངོ་ཤེས་དང་རྣམ་གྲྭ་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ལོ་ཤས་གོང་ནས་ཕོ་བའི་སྐྲན་ནད་ཀྱིས་མནར་ཏེ་གཤག་བཅོས་མི་བྱ་ཐབས་མེད་ཀྱི་གཤག་བཅོས་བྱས་པ་དེ་ཅུང་ཟད་ལམ་ལྷོང་ལྟ་བུ་བྱུང་ཡང་། ཕྱི་ཡི་རྨ་ཁ་གསོས་ཡོད་ཀྱང་ནང་གི་རྨ་ཁ་དྲག་སྐྱེད་མ་བྱུང་བར་བརྟེན། ལོ་ངོ་གཉིས་ཙམ་རིང་སྨན་བཅོས་རིམ་པར་གནང་ཡང་ནུས་པ་མ་ཐོན་པར་ཕྱི་ཚེས་22་ཉིན་རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་གྲྭ་ཚང་གི་གྲྭ་ཤག་ཏུ་འདས་གྲོངས་སུ་ཕྱིན་ཡོད་པ་ངོ་སྤྲོད་གནང་བྱུང་། དགེ་བཤེས་ཕུན་ཚོགས་དར་རྒྱས་ལགས་ནི་1964་ལོར་མལ་གྲོ་གུང་དཀར་རྫོང་དུ་སྐྱེས་ཤིང་། ཕྱི་ལོ་1986་ལོར་ལྷ་ལྡན་ལྕགས་པོ་རི་བྲག་ལྷ་ཀླུ་སྒུག་དགོན་པར་ཆོས་ཞུགས་གནང་བ་དང་། ཕྱི་ལོ་1988་ཕྱི་ཟླ་3་པའི་ཚེས་5་ཉིན་ལྷ་སའི་བར་སྐོར་དུ་གཞི་རྒྱ་ཆེ་བའི་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཁྲོམ་སྐོར་གྱི་ལས་འགུལ་ནང་དུ་རིམ་པར་ཞུགས་པའི་རྐྱེན་གྱིས། 1988་ཕྱི་ཟླ་10་པའི་ཚེས་24་ཉིན་མོར། རྒྱ་མིའི་དམག་མིས་བྲག་ལྷ་ཀླུ་དགོན་དགོན་པར་མཐའ་བསྐོར་ནས་སྐུ་ཞབས་ལོ་ཡག་ལགས་འཛིན་བཟུང་གིས་ཁྲིམས་ཆད་ལོ་3་བཟོས་ཏེ། ཐོག་མར་བསམ་ཡས་བཙོན་ཁང་དང་། དེ་རྗེས་སྟོད་ལུང་ཁྲི་ཟམ་བཙོན་ཁང་གཉིས་སུ་བཙོན་འཇུག་གི་ཁྲིམས་ཐག་བཅད་པ་མ་ཟད། ཁོང་གི་གཅུང་པོ་སྐུ་ཞབས་རྟ་མགྲིན་ལགས་ཡང་ཞི་རྒོལ་གྱི་ལས་འགུལ་ནང་དུ་ཞུགས་པའི་རྐྱེན་གྱིས་རྒྱ་ཡི་བཙོན་དུ་ཚུད་མྱོང་ཡོད་འདུག་དགེ་བཤེས་ཕུན་ཚོགས་དར་རྒྱས་ལགས་ཕྱི་ལོ་1992་ཕྱི་ཟླ་7་པའི་ཚེས་6་ཉིན་ཁོང་བཙོན་གྲོལ་ཐོབ་པའི་རྗེས་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས། རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་གྲྭ་ཚང་དུ་སྒྲིག་ཞུགས་ཀྱིས་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གནང་ཡོད་པ་རེད། ཨ་མི་རི་ཀའི་ས་གནས་23་ནས་བོད་མི་100་ཙམ་གྱིས་ཨ་རིའི་རྒྱལ་སར་བོད་དོན་ཞུ་གཏུག་ནང་མཉམ་ཞུགས་གནང་ཞིང་། ཨ་རིའི་གྲོས་ཚོགས་སུ་ཕྱི་ཟླ་7་པའི་ཚེས་13་ཉིན་བཏོན་པའི་བོད་རྒྱའི་དཀའ་རྙོག་སེལ་རྒྱུར་སྐུལ་འདེད་ཀྱི་ཁྲིམས་འཆར་ཡོད་པའི་ཐད་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཌའན་ཕཱིན་སི་ཊན་མཆོག་གིས་བོད་པའི་ཞུ་གཏུག་གི་ལས་འགུལ་གནང་མཁན་ཚོ་ལ་ཡང་མཇལ་འཕྲད་གནང་བ་དང་སྦྲགས་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བྱས། བོད་ནང་གི་བོད་པ་ཚོའི་གི་གནས་སྟངས་ཐོག་ལ་ཡང་སེམས་སྡུག་ཆེན་པོ་ཡོད་པ་དང་། ཨ་ནི་ད་ལྟའི་བོད་ནང་གི་གནས་སྟངས་ཐོག་ལ་རེད། མ་འོངས་པ་བོད་མིའི་གནད་དོན་གང་གི་ཐོག་ལ་ཡིན་ན་ཡང་རྒྱབ་སྐྱོར་གནང་ཡ་ལ་ཁོང་གི་འདུན་པ་རྩེ་གཅིག་ཏུ་ཡོད་ཅེས་འགྲེལ་བརྗོད་གནང་སོང་། I am one that is very hopeful that the Tibetan issues can be worked out. རྒྱ་ནག་གཞུང་དང་རྒྱ་ནག་མི་མང་མཉམ་དུ་གྲོས་བསྡུར་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐུབ་པའི་ཐད་ཁོང་ལ་རེ་བ་ཆེན་པོ་ཡོད་པ་དང་། འདི་འགྲུབ་པ་བྱེད་རྒྱུ་འདི་ཧ་ཅང་གལ་ཆེན་པོ་ཡིན་ཞིང་། ཁོང་གི་ངོས་ནས་ཕྱོགས་གཉིས་ཀའི་མཉམ་དུ་ཡུན་རིང་ནས་གྲོགས་པོ་ཞིག་ཡིན་པ། ད་ལྟ་བོད་རྒྱ་ཕྱོགས་གཉིས་ཀྱི་མི་སྣ་ཚོ་དང་མཉམ་དུ་མཉམ་འཛོམས་བྱེད་རྒྱུའི་དུས་སུ་སླེབས་ཡོད་པ་གསུངས་སོང་ལ། ད་ལྟ་འཛམ་གླིང་འདི་དཀའ་རྙོག་ཆེ་བའི་ས་གཞི་ཞིག་ཡིན་པས། དཀའ་རྙོག་ཅིག་ཡིན་ཡང་ཉུང་ན་དགའ་གི་རེད་ཅེས་འགྲེལ་བརྗོད་གནང་སོང་། You're welcome. Bye. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་ཨ་མི་རི་ཀའི་མངའ་སྡེ་23་ལྷག་ནས་བོད་མི་ཞུ་གཏུག་གནང་མཁན་བོད་དོན་ལས་འགུལ་བ་100་ལྷག་འདུ་འཛོམས་བྱུང་བྱས། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཡང་མཇལ་འཕྲད་གནང་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་པ་ཡིན་ན། བོད་མི་ཚོའི་ངོས་ནས་གཙོ་བོ་བོད་ཀྱི་གནད་དོན་འདི་དཀའ་རྙོག་སེལ་རྒྱུ་ལྷག་བསྡད་ཡོད་པ་ཐོག་ལ་ཡ། གྲོས་ཆོད་གྲོས་འཆར་ཅིག་བསྣམས་ཡོད་པ་འདི་ཨ་ནི་གཏན་འབེབས་གནང་རྒྱུའི་ཐོག་ལ་ཡ་གཙོ་བོ་ཤུགས་སྐྱོན་རྒྱུ་དེ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་གཙོ་བོ་ཞུ་གཏུག་གནང་ཡ་དེ་ང་ཚོ་ད་ལྟ་ཁྲིམས་འཆར་གསར་པ་འབྱོར་བ། HR8365 ད་ལྟ་Promoting a Resolution to Tibet-China Conflict Act འདིའི་སྒང་དེ་ཞུ་གཏུག་ཤུགས་ཆེ་ཤོས་རྒྱབ་ཡ་ད་ག་རང་བྱེད་ཀྱི་ཡོད། ཁ་ཤས་ནི་ད་རེས་གྲོས་ཚོགས་ནང་ལོགས་ཨ་མི་རི་ཀ་ནང་ལོགས་གྲོས་ཚོགས་ནང་ལོགས་ད་གནད་དོན་འདྲ་མི་འདྲ་མང་པོ་འགྲོ་གི་ཡོད་རེད། ད་ལོ་འོས་བསྡུ་ཡི་རིང་གི་ཡོད་རེད། ཡིན་ནའི་ང་ཚོ་གོ་སྐབས་ཅིག་ཡོད་རེད། ཁ་ཆེན་སི་པི་ཀར་པེ་ལོ་སི་འདི་ག་ད་ལྟ་དབུ་ཁྲིད་བྱས་ནས་བཞུགས་ཡོད་རེད་བ། ཨ་ནི་ང་ཚོ་རྒྱབ་སྐྱོར་གནང་མཁན་ཇིམ་མེག་གྷ་ཝན་དང་ཨ་ནི་མི་སི་ཊར་མེག་ཀོལ་གྲོས་འཆར་བཏོན་གནང་མཁན་གཉིས་ཆ་ལོག་གི་དེ་གོ་སྐབས་ཅིག་མེད་འགྲོ་དགོངས་པ་བཞེས་གནང་གི་འདུག་ཨ། འདི་ཡིན་དུས་ཙམ་པ་ང་ཚོ་ད་རེས་ལོ་བི་ཌེ་སྐབས་སུ་དེ་ལ་འདི་ག་འདི་ཤུགས་ཅིག་བརྒྱབ་ཐུབ་ན་ཨ་ནི་ཡང་ཕ་གི་གྲོས་ཚོགས་གོང་མ་ཚོས་ཀྱི་རྒྱབ་སྐྱོར་དེ་ལ་ཡང་ཐུགས་ཕན་གསོ་གི་རེད་བ། དེ་འདྲའི་འདྲ་བོ་ཞིག་བྱས་ང་ཚོ་དེ་ལ་དམིགས་ཡུལ་ཟིན་དགོས་རེད། ཨ་ནི་དུས་ཚོད་དེ་ད་ལྟ་བོད་ནང་ལོགས་ལ་ཀོ་བིད་དང་དུས་ཚོད་ཀྱི་ནད་ཡམས་དེ་གི་ཕ་གི་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་དུས་གསར་འགྱུར་ནང་ལོགས་ལ་དེ་ཐོན་བསྡད་དུས་ཙམ་པ་འདིའི་བེད་སྤྱོད་དུས་ཚོད་ཏག་ཏག་ཟིན་དུས་འདི་མི་ཚོས་དོ་སྣང་ཡོད་རེད་བ། འདིའི་སྐབས་སུ་དེ་ཨ་ནི་བོད་པའི་ཐོག་ལ་རྒྱབ་སྐྱོར་གནང་ཡ་གཅིག་ཡོད། ཨ་ནི་འདི་གནང་རོགས་གནང་ཞེས་བྱས་ང་ཚོ་གཙོ་བོ་རེ་ཞིག་དམིགས་ཡུལ་འདི་ཟིན་གྱི་ཡོད། That's great. So ཡང་བོད་དོན་ལས་འགུལ་ཞུ་གཏུག་གནང་མཁན་ནང་ལོགས་ལ་ཡ་ཨ་ནི་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལོགས་ནས་ཕེབས་པའི་ནོར་འཛིན་ལྷ་སྒྲོན་ལགས་ཀྱིས་ཁོང་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་སེ་ནེ་ཊར་ཌའན་ཕའིན་སི་ཊན་མཆོག་ལ་ཡ་བོད་ནང་ལོགས་ལ་བོད་པའི་གཞོན་སྐྱེས་མང་པོ་ཅིག་ཕ་མ་རྩ་ནས་བཙན་འཕྲོག་བྱས་བྱས་རྒྱ་ནག་གི་སློབ་གྲྭ་ཁག་ཏུ་འགྲིམ་བཅུག་བྱས་བོད་ཀྱི་སྐད་ཡིག་ནག་བསུབ་བཏང་གི་འདུག་ཟེར་བྱས་ཁོ་རང་གི་སེམས་ཚོར་དང་སྦྲགས་བྱས་འགྲེལ་བརྗོད་གནང་བ་དང་། ཨ་ནི་སྐབས་དེ་དུས་སེ་ནེ་ཊར་ཌའན་ཕའིན་སི་ཊན་མཆོག་ནས་ཀྱང་བོད་ནང་གི་གནས་ཚུལ་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པ་འགྲེལ་བརྗོད་གནང་སོང་། ང་ཌའན་ཕའིན་སི་ཊན་ལ་ཞུས་པ་དེ་ད་ལྟ་བོད་ནང་ད་ལྟའི་དཀའ་ངལ་ཡོད་པའི་ནང་ཞུས་ཡིན། ཨ་ནི་མོ་རང་ང་ཚོ་ལ་དོ་སྣང་མང་པོ་གནང་བྱུང་། དགའ་པོ་བྱུང་། ཨ་ནི་ང་ད་རིང་འདི་ཡོང་བའི་རྒྱུ་མཚན་འདི་ང་འདི་རང་དབང་ལུང་པ་ཅིག་ལ་ཡོད་པ་ཙང་འདི་ངའི་ཐོབ་ཐང་འདི་བེད་སྤྱོད་བཏང་ནས་ཨ་ནི་བོད་ནང་དཀའ་ངལ་དེ་ཚོ་ཞུ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག། ཡང་བསྟན་འཛིན་ཟླ་བ་འབྱུང་གནས་ལགས་ཀྱིས་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་པ་ཡིན་ན། I want to be more involved within politics because I want to ད་རེས་ཞུ་གཏུག་ལས་འགུལ་ནང་དུ་ཞུགས་ནས་བོད་དོན་ཆབ་སྲིད་ཀྱི་གནད་དོན་ནང་ལ་ཞུགས་རྒྱུ་བྱུང་བར་དགའ་སྤོབས་ཆེན་པོ་བྱུང་བ་དང་། མ་འོངས་འདི་འདྲའི་ལས་དོན་ནང་མང་ཙམ་ཞུགས་ཏེ་བོད་དོན་ལས་འགུལ་གནང་བ་བརྒྱུད་བོད་མི་གཞོན་སྐྱེས་རྣམས་ལ་སེམས་འགུལ་གཏོང་ཐུབ་པ་བྱེད་རྒྱུའི་ཆོད་སེམས་ཡོད་པ་འགྲེལ་བརྗོད་གནང་གི་འདུག། Try to be more involved with this because this is such an important thing toward our cause. ཨ་མི་རི་ཀའི་རྒྱལ་སར་བོད་དོན་ཞུ་གཏུག་གི་ལས་འགུལ་ནང་དུ་འདི་ལོ་བོད་མི་ལས་འགུལ་བ་གཞོན་སྐྱེས་མང་པོ་ཞིག་མཇལ་རྒྱུ་འདུག་ཅིང་། ལས་འགུལ་བ་འདི་དག་གིས་སོ་སོའི་མངའ་སྡེའི་ཐོབ་ཁུངས་ཀྱི་གྲོས་ཚོགས་འཐུས་མི་ཚོ་མཇལ་ནས་བོད་དོན་ཞུ་སྐུལ་གནང་པ་མ་ཟད། བོད་ཀྱི་གནད་དོན་ཐོག་ལ་འཐུས་མི་ཚོས་ལས་དོན་ག་རེ་གནང་ཡོད་པར་དྲི་བ་བཏང་པ་དེ་འདྲ་ཡང་བྱུང་སོང་། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞུ་གཏུག་གི་ལས་རིམ་ཉིན་གཉིས་པའི་གནང་ཡུལ་ནས་གནས་ཚུལ་རྒྱས་པ་དེ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཉི་མ་གཉིས་རིང་ག་སྐོང་ཚོགས་གནང་བའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཡི་བརྒྱུད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་རྒྱའི་དཀའ་རྙོག་སེལ་འགྱུར་གྱི་ཁྲིམས་འཆར་དེར་ཨ་མི་རི་ཀའི་གཞུང་ནས་རྒྱབ་སྐྱོར་གནང་དགོས་པའི་ཞུ་སྐུལ་གནང་འདུག། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཕྱི་ལོ་2022་ལོའི་བོད་དོན་ཞུ་གཏུག་ཉིན་མོར་ཨ་མི་རི་ཀའི་གྲོས་ཚོགས་ནས་ཉེ་ཆར་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་འབྲེལ་བའི་ཁྲིམས་འཆར་བཏོན་པ་དེ་ཡི་ཐོག་བོད་དོན་ཞུ་སྐུལ་གཙོ་བོ་གནང་ཡོད་པ་གསུངས་ཀྱི་འདུག། ད་ལོའི་གི་2022་ལོའི་གི་བོད་དོན་ཞུ་གཏུག་ཉིན་མོ་ནས་ཕན་ཐོགས་ད་ལྟ་དམིགས་སུ་བཀར་ནས་ཁྲིམས་འཆར་དེ་ཐོག་ལ་དོན་དག་གཉིས་ཐོག་ནས་བྱུང་ཡོད། གཅིག་ནས་ང་ཚོས་ད་ལྟའི་ཆ་ལ་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་དེ་ཡོད་པ་ཡིན་ན་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཡོང་ཐུབ་ཡག་གི་ཞུ་གཏུག་ཉིན་མོའི་ཁོང་ལས་འགུལ་བ་གནང་བ་རྐྱེན་གྱིས་ད་ལྟའི་ཁོང་རྣམ་པ་ཚོ་ལ་ད་ལས་ཁུངས་མང་པོ་ནས་དོ་སྣང་དང་ཅིག་ཚོར་བ་སླེབས་ཅིག་ད་ཁོང་ཚོས་འདིའི་ཐོག་ལ་བསམ་བློ་བཏང་གི་ཡིན་ཟེར་བྱས། གང་ལྟར་ད་ང་ཡོང་རྒྱུའི་བདུན་ཕྲག་དང་ད་ཟླ་བ་ནང་ལ་ང་ཚོ་གནས་ཚུལ་ཅིག་གསལ་ར་ཅིག་མཁྱེན་ཐུབ་ཡག་ཅིག་ཆགས་ཡོད། གཉིས་པ་དེ་ལ་གྲོས་ཚོགས་གོང་མའི་ནང་ལ་ད་ལྟའི་ཆ་ལ་ཁྲིམས་འཆར་འདི་ལྟ་བུ་ཅིག་ད་ལྟ་ངོ་སྤྲོད་བྱས་ཡིན་པ་ཡིན་ཙང་། ད་ཁོང་རྣམ་པ་ཚོ་གི་དེ་ཞུ་གཏུག་གནང་མཁན་ཚོས་ཀྱི་ཡང་གྲོས་ཚོགས་གོང་མའི་འཐུས་མིའི་ལས་ཁུངས་ནང་ལ་ཕེབས་གནང་བྱས། ཁོང་ཚོས་ཀྱི་ཡང་འདིའི་ཐོག་ལ་ནུས་པ་འདོན་ཐུབ་ཡག་གི་ཚོར་བ་སྐྱེས་གནང་ཐུབ། ར། ང་ཚོས་ག་རེ་དེ་ཡོང་ནས་ང་ཚོ་འདི་སྐོར་ལ་སྐད་བཤད་པ་ག་རེ་Resolution Act དེ་སྐོར་ལ་ཡོང་། ཨ་མི་རི་ཀའི་མངའ་སྡེ་ཡུ་ཊ་ནས་ཕེབས་པའི་བསྟན་འཛིན་ཟླ་སྒྲོན་ལགས་ནི་རང་ལོ་17་ཡིན་འདུག་ལ། ཁོང་ད་རེས་བོད་དོན་ཞུ་གཏུག་ཆེད་ཨ་མི་རི་ཀའི་རྒྱལ་སར་དངོས་སུ་ཕེབས་པ་ཐེངས་དང་པོ་ཆགས་ཀྱི་འདུག་ལ། ཁོང་གིས་ས་གནས་གྲོས་ཚོགས་འཐུས་མི་ཡི་ལས་བྱེད་ལྷན་མཇལ་ནས་བོད་ནང་གི་དཀའ་ངལ་ཁག་ཅིག་ངོ་སྤྲོད་གནང་ཐུབ་བྱུང་ཡོད་པར་གསུངས་ཀྱི་འདུག། ཨ་ནི་ག་རེ་རྒྱ་ནག་དང་ག་རེ་བོད་ཀྱི་མ་ལ་ག་རེ་conflict ག་རེ་འགྲོ་གི་ཡོད་ཡ། ཨ་ནི་ག་འདྲས་resolve བྱོས་dialogue དེ་2010་ནས་dialogue བྱེད་ཚུགས་ཡོད་མ་རེད་ཡ། རྒྱ་ནག་དང་བོད་ཀྱི་མ་ལ་ཡ། འོ་འདི་སྐོར་ལ་སྐད་ཆ་བཤད། ཨ་ནི་ག་རེ་religious དང་civil liberty དེ་ཚོ་ཡོད་ཡ། འོ་འདི་ཚོ་ག་ཅིག། གཞི་རྩའི་ཀོ་བིད་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྐྱེན་པས་འདི་ལོའི་ལོ་གཉིས་རིང་བོད་དོན་ཞུ་གཏུག་གི་ལས་འགུལ་དེ་དྲ་ལམ་བརྒྱུད་གནང་ཡོད་པ་དང་། དེ་ཡང་ད་རེས་བོད་དོན་ཞུ་གཏུག་ལས་འགུལ་གྱི་ནང་དོན་གཙོ་བོ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་དང་མའི་ཁལ་མེག་ཁོལ་གཉིས་ཀྱིས་ཉེ་ལམ་ཕྱི་ཟླ་7་པའི་ནང་ཁྲིམས་འཆར་གསར་པ་ཞིག་བཏོན་གནང་སྟེ། བོད་རྒྱའི་དཀའ་རྙོག་སེལ་མ་ཐུབ་པར་ལྷག་པ་དེ་སེལ་དགོས་པའི་གནོན་ཤུགས་སྤྲོད་ཆེད་ཡིན་པ་རེད། ཡང་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་བསྟན་འཛིན་རང་གྲོལ་ལགས་ཀྱིས་ཞུ་གཏུག་གི་ལས་འགུལ་བརྒྱུད་ཨ་མི་རི་ཀའི་གཞུང་ནས་བོད་དོན་ལ་རྒྱབ་སྐྱོར་གྱི་ནུས་པ་ཤུགས་ཆེ་རུ་འགྲོ་ངེས་ཡིན་པ་འགྲེལ་བརྗོད་གནང་སོང་། ད་ནུས་པ་འདི་ང་རང་ལྷག་པར་དུ་བོད་མི་ཙམ་མ་རེད། ཨ་རིའི་མི་སེར་ཅིག་ཡིན་པའི་ཐོག་ནས་ང་རང་ཚོ་གི་འོས་བསྡུ་གི་ལམ་ནས་ཁོ་རང་ཚོ་འཐུས་མི་དེ་བསྐོ་དགོས་རེད་བ། འཐུས་མི་དེ་གི་ལས་འགན་གཙོ་བོ་དེ་ང་རང་ཚོ་མི་མང་གི་འདོད་དོན་སྒྲུབ་པའི་དེ་སྤྲད་རྒྱུ་གྲོས་ཚོགས་ཀྱི་བརྒྱུད་བྱས་ཁྲིམས་འཆར་བརྒྱུད་བྱས་ནས་རེད། གནད་དོན་ག་འདྲའི་ཐོག་ནས་ང་རང་ཚོ་མངོན་འདོད་དེ་སེལ་ཐུབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་བརྒྱུད་བྱས་ང་ཚོ་གི་ད་ལྟ་ཁྲིམས་འཆར་བོད་རྒྱ་དཀའ་རྙོག་སེལ་གྱི་དམིགས་པའི་གི་ཁྲིམས་འཆར་ཅིག་ཡོད་རེད་བ། འདིའི་ཐོག་ལ་ཁོང་ཚོའི་ངོས་ནས་འདོད་མོས་གནང་གི་འདུག་ལ། འདི་ནས་ཕྱིན་གྱི་རྒྱབ་སྐྱོར་གྱི་རྣམ་པ་དེ་གསལ་པོ་ཐོན་གྱི་འདུག། འདི་བརྒྱུད་བྱས་ད་ཅིག་བོད་པའི་གི་གནད་དོན་འདི་ ཅིག་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་གིས་ང་རང་ཚོ་གི་རྒྱབ་སྐྱོར་ཡོད་པའི་གནས་སྟངས་ཆགས་བསྡད་ཡོད་དུས། འདི་གི་ནུས་པ་མཐོན་པོ་འདྲ་ཅིག་ཐོན་གྱི་རེད་བསམ་པ་ཅིག་ང་རང་གི་རེ་བ་འདྲ་ཅིག་བྱེད་བསྡད་ཡོད་ལགས། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགོ་ཁྲིད་འོག་ད་རེས་ཨ་མི་རི་ཀའི་ས་གནས་20ལྷག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100ལྷག་འདུ་འཛོམས་གནང་འདུག། The negotiations with His Holiness are the only way forward to རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞུང་འབྲེལ་ལས་དོན་འགན་འཛིན་ཧྥ་རན་སི་མཱ་ཛི་ནེར་ལགས་ཀྱིས། བོད་ཀྱི་གནད་དོན་ལ་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱིས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་དང་། ལྷག་པར་དུ་ད་རེས་ཁྲིམས་འཆར་གསར་པ་དེ་ཡིས་བོད་ཀྱི་གནད་དོན་དེ་ད་ལྟ་ཡང་ཐག་གཅོད་མ་ཟིན་པར་ལུས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་མ་གནང་བ་དེ་རྒྱ་ནག་གི་ནོར་འཁྲུལ་ཞིག་ཡིན་པ་དེ་ཡིས། རྒྱ་ནག་གི་ལོ་རྒྱུས་ཁྲོད་བོད་ཐོག་བདག་དབང་ཡོད་སྐོར་བརྗོད་བཞིན་པ་དེ་འཁྱོག་བཤད་འབའ་ཞིག་ཡིན་པ་སོགས་འཁོད་ཡོད་པ་དེ་ནི་ཨ་མི་རི་ཀའི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་སྟོན་གྱི་ཡོད་པ་གསུངས་ཀྱི་འདུག། ཨ་མི་རི་ཀའི་གྲོས་ཚོགས་མདུན་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་གཉིས་ཀྱིས་གསར་འགྱུར་འདི་སྙན་སྒྲོན་ཞུ་གི་ཡོད། བོད་དོན་ཞུ་གཏུག་གི་ལས་འགུལ་བ་30ལ་སུད་སི་ཇི་ནི་ཝར་སྦྱོང་བརྡར་ཟབ་ཁྲིད་ཞིག་གནང་བའི་རྗེས། ལས་འགུལ་བ་ཐུན་མོང་གིས་སུད་སི་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཁྱད་ལས་སྐུ་ཚབ་ལས་ཁུངས་སུ། བོད་ནང་གི་ད་ལྟའི་ཛ་དྲག་གནད་དོན་ཐོག་ལ་ཞུ་གཏུག་གི་དོན་ཚན་ལྔ་གསལ་བའི་ཞུ་ཡིག་ཅིག་ཕུལ་ཡོད་ཅིང་། འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱུན་དུ་བོད་དོན་ཐོག་ལ་ལས་འགུལ་གནང་མཁན་གྱི་ཚོགས་པ་ཆེ་གྲས་དཔེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་སོགས་ཀྱི་འགོ་ཁྲིད་ཚོགས་གཙོ་རྒྱུན་ལས་སོགས་ལས་འགུལ་བ་30ལ་བོད་དོན་ཞུ་གཏུག་གི་ལས་འགུལ་གནང་ཕྱོགས་ཐད་ཕྱི་ཟླ་9པའི་ཚེས་19ནས་21བར་ཉིན་གྲངས་གསུམ་གྱི་རིང་སྦྱོང་བརྡར་གྱི་ལས་རིམ་ཞིག་གནང་པའི་གྲུབ་དོན་ཞིག་ཀྱང་ཆགས་ཡོད་པ་རེད། འཕྲིན་ལས་ཆོས་སྐྱིད་ལགས་ནི་ཁྲིམས་ལུགས་ཀྱི་ཐོག་ལ་སློབ་གཉེར་གནང་མྱོང་ཡོད་མཁན་ཞིག་དང་། ཉེ་ལམ་སུད་སི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་མ་ཐག་པ་ཞིག་ཡིན་པ་དང་། ཁོང་གིས་གསུངས་ན། ལས་འགུལ་བ་ཚོས་མཉམ་འབྲེལ་གྱི་ཞུ་ཡིག་ཕུལ་བར། འབྲེལ་ཡོད་རྒྱལ་ཚོགས་ལས་ཁུངས་ཀྱི་འབྲེལ་ཡོད་ངོས་ནས་ཐུགས་སྣང་གནང་རྒྱུའི་ཞལ་བཞེས་གནང་པ་སོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། འདིའི་སྐབས་སུ་ཁོ་རང་ཞུ་གཏུག་གི་ཡིག་ཆ་དང་སྙན་ཞུ་དེ་ཡར་བཞེས་གནང་འདུག་ག་ལ་ཡ་ནི་ཁོ་རང་ངོས་ནས་ཏན་ཏན་འདི་ག་ལ་ཡ་ཅིག་ཐུགས་སྣང་གནང་གི་ཡིན་གསུངས་སོང་བ། ད་ཞུ་གཏུག་གི་སྙན་ཞུ་འདི་ནང་ལ་ཡ་རྩ་བའི་གི་གནད་དོན་ལྔ་དེ་གཅིག་ནི་ད་ལྟ་ཏོག་དབྱིབས་ཀྱི་ད་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཆོས་དད་རང་དབང་དམིགས་བསལ་གྱི་ད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཕེབས་ནས་ལོ་ན་མང་པོ་ཅིག་འགྲོ་གི་ཡོད་རེད། འདི་སྒང་ལ་ཡ་གནད་དོན་གཅིག་ཆགས་སོང་། ད་ག་ནང་བཞིན་གྱི་ཁོར་ཡུག་གསུམ་པ་དེ་ཁོར་ཡུག་བྱས། བཞི་པ་དེ་ད་སྐད་ཡིག་ཨ་ནི་ལྔ་པ་དེ་ད་ད་ལྟ་བོད་ནང་ལ་ཡང་སློབ་གྲྭ་ཁག་ཅིག་བཙུགས་ཀྱི་འདུག་ཁོ་རང་ཚོ་གི་Colonial Style Boarding Schools ལབ་ནས་འདི་སྒང་ལ་ཨ་ནི་ཞུ་གཏུག་གི་སྙན་ཞུ་དེ་ཕུལ་ཡ་བྱུང་སོང་ཞུ་ཡ་ཡིན། བོད་དོན་ལས་འགུལ་བ་རྣམས་ལ་བོད་དོན་ཞུ་གཏུག་གནང་ཕྱོགས་ཀྱི་སྦྱོང་བརྡར་འདིའི་ཁྲོད། ད་ལྟ་སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ལྷན་ཚོགས་ཐེངས་51པ་འཚོགས་བཞིན་པ་དང་བསྟུན་ནས། ཚོགས་འདུའི་ཐོག་ལ་ཞུ་གཏུག་གནང་རྒྱུའི་གནད་དོན་ག་རེ་ཡོད་མེད་དང་། ཞུ་གཏུག་ཇི་ལྟར་གནང་དགོས་མིན། དེ་བཞིན་དེ་ཡི་འགྲོ་ལུགས་བཅས་པ། དངོས་མྱོང་ལྟ་ཞིབ་ཁྲིད་སྟོན་གྱི་ལམ་ནས་སྦྱོང་བརྡར་གནང་ཡོད་ཅིང་། སྦྱོང་བརྡར་གྱི་ལས་རིམ་ནང་རྒྱ་གར་ནས་མི་གྲངས་10དང་ཡོ་རོབ་ཁུལ་ནས་ལས་འགུལ་བ་20བཅས་ལ་མཉམ་ཞུགས་གནང་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ད་རེས་སྦྱོང་བརྡར་འདི་བཞིན་སུད་སི་ནང་དུ་འཚོགས་པའི་སྐབས་མཉམ་འབྲེལ་རྒྱལ་ཚོགས་ཐོག་ལ་ཁྱད་ལས་མི་སྣ་དང་། ཡོ་རོབ་ནང་དུ་ལས་འགུལ་གནང་མཁན་བཅས་གདན་ཞུ་གནང་སྟེ་སློབ་ཁྲིད་གནང་བ་ནི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་ཁྱད་ཆོས་ཤིག་ལ་ངོས་འཛིན་གནང་གི་འདུག། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་20པ་འདི་བཞིན་སྤྱི་ཟླ་9པའི་ཚེས་24ནས་ཉིན་གྲངས་གཉིས་རིང་ཨ་རིའི་བོ་སི་ཊོན་ས་གནས་སུ་འཚོགས་བཞིན་ཡོད་ཅིང་། ད་རེས་ཚོགས་འདུའི་ཐོག་ལ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་། ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་པ་གཉིས། ས་གནས་ཁག་20རྩ་གྲངས་ནས་རྒྱུན་ལས་སྐུ་ཚབ་འཐུས་མི་50ཙམ་ཞིག་ཕེབས་ཞུགས་ཀྱིས། ལྷོ་བྱང་ཨ་མི་རི་ཀའི་ནང་ཁྱབ་ཁོངས་སུ་ཡོད་པའི་ས་གནས་བོད་མི་གནས་ཡུལ་ཁག་ཏུ་བོད་དོན་ཆབ་སྲིད་ཀྱི་ལས་འགུལ་གནང་ཕྱོགས་སྤྱི་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ཞུ་སྒོ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྒྲུབ་ཐབས། དེ་བཞིན་ཚོགས་འདུ་སྔ་མའི་ནང་གྲོས་ཆོད་གཏན་འབེབས་གནང་བ་ཁག་ལ་མཇུག་སྐྱོང་དང་བསྐྱར་ཞིབ་གནང་རྒྱུ་བཅས་ཀྱི་ཐད་ལ་བཀའ་བསྡུར་གནང་བཞིན་འདུག། འདིའི་སྐོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། གཙོ་བོ་དེ་ང་རང་ཚོ་ད་ད་ལྟ་བར་དུ་ཚོགས་ཆེན་ཚོགས་བསྡད་པ་རེད། ཨ་ནི་ད་གྲོས་གཞི་ཁག་ཁ་ཤས་ཅིག་ཡོད་རེད། འདིའི་སྒང་ལ་ཡ་གྲོས་ཆོད་བཞག་བྱས་ལག་བསྟར་བྱེད་དགོས་རེད། ད་ད་ལན་འདི་ཡིན་པས་ན་གཙོ་བོ་དེ་ད་སྔོན་མའི་ལོ་གི་གྲོས་ཆོད་བཞག་བཞག་རྒྱུ་འདི་གི་སྒང་ལ་ཡ་ལག་བསྟར་ག་རེ་བྱུང་ཡོད་མེད་དང་། ཨ་ནི་འདིའི་སྒང་ལ་ཡ་ད་མཇུག་སྐྱོང་ཡོད་ན་རེད། མཇུག་སྣོན་བྱེད་དགོས་ག་རེ་ཡོད་མེད་དེ་བྱས། ད་གཙོ་བོ་ང་ཚོས་ད་ལན་འདིའི་ནང་ལ་ཡ་རེ་བ་རྒྱག་ཡ་དེ་ཅིག་ང་རང་ཚོ་ད་བོད་དོན་ཐོག་ལ་ཡ་ཞུ་གཏུག་གི་ལས་འགུལ་འདི་སྒང་ལ་ཡ་ད་འདོད་ཅིག་ནུས་པ་གོང་འཕེལ་བཏང་ཡ་ན་རེད། ཚགས་ཚུད་རུ་ཨ་ནི་ཅིག་རྒྱ་ཆེ་རུ་བཏང་ཡ་གི་ཐབས་ལམ་ག་རེ་འདུག་འདི་གཙོ་བོ་ཅིག་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་མི་རི་ཀའི་ནང་དུ་གནས་བཞུགས་བློ་བཟང་ཤཱསྟྲི་ལགས་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་པ། ཕྱི་ཟླ་9་པའི་ཚེས་22་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་གསལ་བསྒྲགས་གནང་བ་ལྟར། ད་ལྟ་བློ་བཟང་ཤཱསྟྲི་ལགས་ཨ་རིར་གནས་བཞུགས་གནང་གི་ཡོད་སྟབས། རྒྱ་གར་ནང་དུ་ཕྱག་ལས་གནང་ཆོག་པའི་ཡིག་ཆ་ཁག་གྲུབ་མཚམས་ལས་ཁུར་འགོ་འཛུགས་གནང་རྒྱུ་ཡིན་པ་གསུང་གི་འདུག་ཅིང་། བློ་བཟང་ལགས་ཀྱི་ཚོད་དཔག་ལྟར་ན། རྒྱ་གར་ནང་ཕྱག་ལས་གནང་རྒྱུའི་ཡིག་ཆ་ཐོབ་པར་ཟླ་བ་2་ཙམ་འགོར་སྲིད་པ་ཡིན་པ་གསུང་གི་འདུག་བློ་བཟང་ཤཱསྟྲི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདས་པའི་ལོ་མང་རིང་བོད་ཀྱི་དཔེ་མཛོད་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་པའི་ཞབས་ཕྱི་སྒྲུབ་ཐབས་བྱུང་བ་དང་། ད་ལྟ་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་ནས། སླར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཞབས་ཞུ་བསྒྲུབ་རྒྱུའི་གོ་སྐབས་བྱུང་བ་ནི་སྐལ་བ་བཟང་པོ་ཡིན་པ་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་བ་དང་། ཁོང་གི་ཤེས་ཡོན་དང་འཇོན་ཐང་གང་ཡོད་བཏོན་ནས་ལྷག་བསམ་རྣམ་དག་གིས་ཞབས་ཞུ་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག་བློ་བཟང་ཤཱསྟྲི་ལགས་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་སློབ་མཐར་ཕྱིན་ཏེ། བོད་ཀྱི་དཔེ་མཛོད་ཁང་དུ་མི་ལོ་25་རིང་ཕྱག་ལས་གནང་བ་དང་། ཕྱི་ལོ་1995་ནས་ཕྱི་ལོ་2005་བར་སྐབས་གཉིས་རིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་ལས་ཁུར་ཞུས་ཏེ། ད་སྐབས་ཨ་མི་རི་ཀའི་བོ་སྟོན་གྲོང་ཁྱེར་ནང་དུ་ཡོད་པའི་ནང་བསྟན་དཔེ་མཛོད་ཁང་དུ་ཕྱག་ལས་གནང་ཡོད་པ་རེད། བོད་རང་སྐྱོང་ལྗོངས་མངའ་ཁོངས་སུ་ཕྱི་ཟླ་9་པའི་ཚེས་23་ཉིན་ཉིན་གུང་ཆུ་ཚོད་2་པའི་བར་ཉིན་གཅིག་ནང་ནད་པ་གསར་པ་69་ཐོན་ཡོད་ཅིང་། དེའི་ཁོངས་ནད་རྟགས་ཡོད་པ་ལྔ་དང་། ནད་རྟགས་མི་མངོན་པ་64་བྱས་ཏེ། ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་ཁྱོན་བསྡོམས་17400་ལྷག་ཆགས་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་སྤེལ་འདུག་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་རིའི་ཚད་མཐོའི་འཕྲུལ་རིག་བཟོ་ཚོང་ཁེ་ལས་ཚོར་རྒྱ་ནག་ནང་འཕྲུལ་རིག་གི་བཟོ་གྲྭ་གསར་འཛུགས་མི་ཆོག་པའི་ལམ་སྟོན་བཀོད་ཁྱབ་གནང་ཡོད་པ་དང་འབྲེལ། རྒྱ་ནག་དང་ཨ་མི་རི་ཀའི་གཉིས་ཀྱི་འབྲེལ་བའི་གནས་བབ་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་འདི་གཤམ་ལ་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་དེང་དུས་འཕྲུལ་རིག་ལ་བརྟེན་པའི་དངོས་ཟོག་ཁང་གི་ནང་ཧ་ཅང་དགོས་ངེས་ཅན་གྱི་སེ་མའི་ཀོན་ཌག་ཊར་འམ་ཉེ་བའི་རྒྱུ་རྫས་ཀྱི་ཐོན་སྐྱེད་འཕེལ་རྒྱས་སླད་ཨ་རིའི་ཚད་མཐོའི་འཕྲུལ་རིག་བཟོ་ཚོང་ལས་ཁང་ཁག་ལ་ཅིབ་ཞེས་པའི་ཁྲིམས་འཆར་བརྒྱུད་དེ། མ་ནེ་ཨ་སྒོར་ཐེར་འབུམ་50་ཐམ་པའི་རོགས་དངུལ་མཁོ་སྤྲོད་གནང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་ཡོད་ཅིང་། དེ་ལྟར་རོགས་དངུལ་མཁོ་སྤྲོད་གནང་པ་དེས་རྒྱལ་སྤྱིའི་ཁྲོམ་རའི་སྟེང་འཕྲུལ་ལས་ཀྱི་ཐད་ནས་ཨ་རིའི་བཟོ་ཚོང་ལས་ཁང་ཚོས་རྒྱ་ནག་ལ་འདྲ་མཉམ་གྱི་སྒོ་ནས་འགྲན་ཟླ་བྱེད་པའི་ཆེད་དུ་དམིགས་པ་ཞིག་ཡིན་པ་གསུངས་ཡོད་པ་རེད། སྤྱི་ཟླ་9་པའི་ཚེས་6་རེས་གཟའ་མིག་དམར་ཉིན། ཨ་རིའི་ཚོང་འབྲེལ་དྲུང་ཆེ་ལྕམ་སྐུ་ཇི་ན་རའི་མོན་ཌོ་ལགས་ཀྱིས་ཨ་རིའི་འཕྲུལ་རིག་བཟོ་ཚོང་ལས་ཁང་ཁག་ལ་ཅིབ་རོགས་དངུལ་མཁོ་སྤྲོད་གནང་ཕྱོགས་དང་འབྲེལ་བའི་གསར་འགོད་ལྷན་ཚོགས་སྐབས། ཅིབ་རོགས་དངུལ་བགོ་འགྲེམས་ཀྱི་ཁྲིམས་ཡིག་ལག་བསྟར་བྱེད་པའི་སྐབས། ཚད་མཐོའི་འཕྲུལ་རིག་དང་འབྲེལ་བའི་རྒྱལ་ཁབ་ཀྱི་བདེ་འཇགས་དང་གསང་བ་སྲུང་སྐྱོབ་ཆེད། འཕྲུལ་ལས་བཟོ་ཚོང་ལས་ཁང་ཚོས་རོགས་དངུལ་དེ་དག་རྒྱ་ནག་ནང་མ་འཛུགས་བྱེད་མི་ཆོག་པ་མ་ཚད། ལོ་10་འི་རིང་རྒྱ་ནག་ནང་ཨ་རིའི་འཕྲུལ་རིག་བཟོ་ཚོང་ལས་ཁང་ཚོ་ཡིས་ཚད་མཐོའི་འཕྲུལ་རིག་གི་བཟོ་གྲྭ་སྒོ་ཕྱེ་མི་ཆོག་པ་ཡིན་ཞེས་ལམ་སྟོན་ཁྲིམས་ཡིག་གསལ་བསྒྲགས་གནང་འདུག་སྤེན་ནང་བཅའ་བཞུགས་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་སུ་གནས་འདྲི་ཞུས་པར། ཨ་རིའི་གཞུང་ནས་འཕྲུལ་རིག་རིག་རྩལ་སྲུང་སྐྱོབ་ཀྱི་ཆ་རྐྱེན་འཇོག་པ་དེ། ལོ་མང་རིང་རྒྱ་ནག་གིས་ཕྱིའི་རིག་རྩལ་རྐུ་འཁྱེར་བྱེད་པའི་གནད་དོན་དང་འབྲེལ་བ་ཆགས་ཡོད་པ་དཔྱད་པ་གནང་གི་འདུག་ཨ་མི་རི་ཀ་གཞུང་གིས་གཏན་འབེབས་བྱེད་རྒྱུ་དེ་ཚོ་གི་ད་དམིགས་ཡུལ་དེ། ཨ་ནི་ད་རྒྱ་ནག་གི་ཕྱི་ལོགས་ལ་ཚོང་ལས་ལ་སོགས་པ་སྒོ་འབྱེད་བྱེད་ཡ་ནས་བཟུང་སྟེ། ད་ལོ་30་འདིའི་ནང་ལོགས་ལ་ཕྱིར་ལྟ་ཅིག་བྱེད་དུས་སྒང་ལ། ཨ་ནི་རྒྱ་ནག་གི་ད་ཚན་རིག་ཞིབ་འཇུག་ལྷག་པར་དུ་ད་ཚན་རིག་ལག་རྩལ་མཐོ་གྲས་ཀྱི་རིགས་དེ་འདྲ་ད་བརྒྱུད་རིམ་དེ་ལ་ལྟ་ཡོང་དུས་སྒང་ལ། ད་མང་ཆེ་བ་ཚོས་ཨ་ནི་ཞིབ་འཇུག་བྱེད་མཁན་དེ་ཚོས་བཤད་ཡ་ན། ད་ཨ་མི་རི་ཀ་དང་རྒྱལ་ཁབ་གཞན་དག་གིས་ཚན་རྩལ་གྱི་སྐོར་ལ་ཨ་ནི་འགྲོ་སྟངས་ལོ་མང་པོ་ལ་འགྲོ་སོང་རྒྱུ་ནོར་དང་མི་གི་འགྲོ་སོང་བཏང་ནས་ཨ་ནི་ཞིབ་འཇུག་བྱེད་རྒྱུ་གྲུབ་འབྲས་དེ་ཨ་ནི་རྒྱ་ནག་དང་རྒྱལ་ཁབ་གཞན་དག་དེ་ཚོ་གིས་འགྲོ་སོང་ཅིག་མ་བཏང་ནས་ཨ་ནི་ཞིབ་འཇུག་གི་གྲུབ་འབྲས་དེ་ལམ་སང་ཕར་འཁྱེར་ནས། དེའི་གི་སྒང་ནས་ཨ་ནི་ཁོ་རང་ཚོ་གི་དངོས་པོ་ག་རེ་བཟོ་དགོས་ན་ཅ་ལག་ག་རེ་བཟོ་དགོས་ན་བཟོས་དེ་འདྲ་བྱེད་དུས་སྒང་ལ། ད་དེའི་དཔེ་དེ་མངོན་སུམ་དུ་གི་ཨ་མི་རི་ཀ་དང་དངོས་གནས་གི་དང་པོ་ཞིབ་འཇུག་བྱེད་མཁན་རྒྱལ་ཁབ་དེ་ཚོ་ལ་གྱོང་ཆེན་པོ་ཅིག་རག་གི་ཡོད་ཡ་དེ་གསལ་བོ་རེད། ད་ལྟ་ཨ་མི་རི་ཀའི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་སྐབས་ལ་ཆ་བཞག་པ་ཡིན་ན། ད་རྒྱ་ནག་དང་འབྲེལ་བའི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན། ད་ཉེ་བའི་དུས་སུ་ཐེ་ཝན་གྱི་གནད་དོན་རེད། ཡུཀ་རེན་གྱི་དམག་གི་ཐོག་ནས་རེད། དེ་འདྲའི་ཐོག་ནས་རྒྱ་ནག་དང་མ་མཐུན་པའི་གནས་ཚུལ་མང་པོ་ཅིག་ཡོད་རེད། དེའི་གོང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་སྐབས་ལ་ཆ་བཞག་པ་ཡིན་ན། ཨ་རི་དང་རྒྱ་ནག་བར་ལ་ཡང་ཚོང་དམག་གི་འགྲན་ཟླ་དེ་ཞེ་པོ་ཅིག་བྱུང་བ་རེད། བྱས་ཙང་ད་སྲིད་འཛིན་ཟུར་པ་ཕེབས་ཚར་ནས་ད་ལྟའི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་གྱི་སྐབས་དེ་ལ་ཡང་རྒྱ་ནག་དང་ཨ་རིའི་འབྲེལ་བ་འདི་སྡུག་རུ་ཕྱིན་པ་ཞིག་ཟེར་གྱི་འདུག་འབྲེལ་བའི་ཁ་ཕྱོགས་དེ་ག་པར་འགྲོ་ཉེན་འདྲ་ཞིག་ཁྱེད་རང་ཚོད་དཔག་གནང་པ་ཡིན་ན་ག་འདྲ་ཟེར་གྱི་ཡོད་ན། ད་ལྟ་སྲིད་འཛིན་གསར་པ་སླེབས་ནས་རྒྱ་ནག་དང་ཨ་རི་གི་འབྲེལ་བ་དེ་ཡག་རུ་འགྲོ་ཡ་ནི་ད་ཁྱོད་གོང་ནས་ཞུས་ཡ་ནང་བཞིན་ད་ལྟ་མུ་མཐུད་དུ་ད་སྡུག་རུ་འགྲོ་གི་ཡོད་ཡ་དེ་གསལ་བོ་རེད། ད་གོང་ནས་ཞུས་ཡ་ནང་བཞིན་རྒྱ་ནག་གཞུང་དེ་ཁོ་དམར་ཤོག་གི་གཞུང་ཡིན་དུས་སྒང་ལ། ད་ཁོ་རང་ཚོ་དཔེ་དེ་གཞུང་གི་སྟོབས་ཤུགས་དེ་ལ་བརྟེན་ནས་ཚན་རྩལ་ཡིན་ན་འདྲ། ཚོང་ལས་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་ཅིག་ད་དམག་དོན་དང་ཕྱོགས་མང་པོ་ཅིག་ནས་ནི་ཨ་ནི་ཨ་མི་རི་ཀ་གཙོས་ཀྱི་ནུབ་ཕྱོགས་ཀྱི་དམངས་གཙོའི་རྒྱལ་ཁབ་རང་དབང་རྒྱལ་ཁབ་དེ་ཚོ་ལ་ཉེན་ཁ་ཆེན་པོ་ཅིག་འཕྲད་ཡོང་དུས་སྒང་ལ། ད་རྒྱལ་ཁབ་གཞན་དག་དེ་ཚོ་གིས་ད་ཅིག་ལོ་30་གི་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ལ་གཅིག་སྡུད་ཅིག་བྱས་ཡོང་དུས་སྒང་ལ། ད་ ངོ་མ་སྲིད་ཇུས་དེ་ནོར་བསྡད་ཡོད་ཡ་དེ་དཔེ་དེ་གསལ་པོ་འདྲ་བོ་ད་ངོས་འཛིན་ཐུབ་པ་རེད། ལགས་ལགས་སོ། ཐུགས་རྗེ་ཆེ་གནང་། སངས་རྒྱས་སྐྱབས་ལགས་བཀའ་མོལ་ཞུས་ད་ག་རེ་ཡིན་དེ་དེ་རིང་ཁྱེད་རང་གི་དཔྱད་ཞིབ་དགོངས་ཚུལ་དེ་ཚོ་གསུངས་པ་ཐུགས་རྗེ་ཆེ་གནང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ཀྱི་ཟློས་གར་སྒྱུ་རྩལ་བ་རྣམས་ཀྱིས་འཁྲབ་སྟོན་གནང་བའི་གླུ་གཞས། ས་སྐྱའི་གཞས་ཆེན་མེ་ཏོག་མཆོད་པ་ཞེས་པ་འདི་མཉམ་དུ་རོལ་ནས་ལས་རིམ་འདི་རེ་ཞིག་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཆེ་བ་གཉིས་ཆེ་བ་ཆེ་གཉིས་གསུམ།